हेलो, བཀྲ་ཤིས་བདེ་ལེགས། ཨ་ནི་नमस्कार सबको। पहले मैं आपको हिंदी में समझा देता हूँ कि आज का वीडियो क्या है ना। एक्चुअली हमारे जो Tibetan youth association के जो हेड है ना धर्मशाला में, उन्होंने एक छोटा सा ड्रामा बना रखा है कि चीन में तिब्बती वासियों को कैसे सताते हैं, उस बारे में। अभी ये ड्रामा जो आप आगे देखोगे, उस बारे में है। अभी मैं तिब्बती में बताता हूँ। ཨ་ནི་བོད་ཐོག་ནས་ཚིག་གཉིས་ལབ་དགོས་བསམ་སོང་། ད་རེས་དེ་དྷ་རམ་ས་ལ་དབུས་ནས་ཨ་ནི་གཞོན་ནུ་དབུས་ནས་ཁོ་རང་ཚོ་གི་གཏམ་བརྗོད་དེ་གྲ་སྒྲིག་བྱས་བཞག་ར། ཨ་ནི་ད་གཏམ་བརྗོད་དེ་གཏོང་ག་སླེབས་སོང་། ཨ་ནི་ང་རང་ཚོ་ད་རེས་གཏམ་བརྗོད་དེ་ལྟ་བའི་སྐབས་ལ་དངོས་གནས་ཧང་སང་ཡ་དངོས་གནས་ཁོ་རང་ཚོ་གི་དཔེ་ཡག་པོ་དེ་བཟོས་བཞག་གཏམ་བརྗོད་དེ་ར། ང་རང་ཚོ་འདི་དཔེ་ཡག་པོ་མཐོང་སོང་། ཨ་ནི་སྤྱིར་བཏང་ཡང་ང་ངུ་ཡ་དགའ་བོ་མེད་ར། མིག་ཆུ་ཤོར་ཡ་འདི་ལེ་ལོ་ཤོར་གི་མེད། ཡིན་ན་དེ་གཏམ་བརྗོད་ལྟ་གི་དེ་མིག་ཆུ་ཤོར་སོང་ར། དེ་ནང་བཞིན་ང་རང་གཡས་གཡོན་ལ་མི་དེ་ངས་ཚང་མ་མང་ཆེ་ངུ་བསྡད་ཤག་གཏམ་བརྗོད་ཧང་སང་ཡ་དཔེ་ཡག་པོ་བཟོས་ཤག་ད། སྐད་ཆ་རྡོག་རྡོག་ལབ་ན་ར། ཨ་ནི་སང་ཉིན་བདེ་སྐྱིད་གླིང་ལ་ཤོ་གཏོང་ག་འགྲོ་ཡ་རེད་ཤག་ཁོ་རང་ཚོ་ཡ་བདེ་སྐྱིད་གླིང་གཅིག་པུ་མ་རེད། ད་ག་ལེ་ག་ལེ་ས་གནས་ཚང་མ་ལ་འགྲོ་ཡ་རེད་ཤག་བོད་མི་བོད་པ་གཞིས་ཆགས་ཚང་མ་ལ་གཏོང་ག་འགྲོ་ཡ་ཤག་ར། ཁོ་རང་ཚོ་གི་ཨེག་ཊིང་དང་དེ་ཚོ་དཔེ་ཡག་པོ་དངོས་གནས་ཧང་སང་ཡ། ཨ་ནི་ཅིག་སེམས་པ་ལ་ཊཆ་འགྲོ་འདུག་འདི་ང་རང་བོད་པ་ཅིག་ཡིན་ཙང་ར། སེམས་པ་ལ་དངོས་གནས་དེ་ད་དེ་གཏམ་བརྗོད་མ་རེད་བ། དེ་ག་ལབ་དགོས་རེད། ད་ཌ་ར་མ་མ་རེད་བ། དེ་དངོས་གནས་ཕེག་རེད་བ། ཕེག་དེ་ཁོ་ཚོས་པི་རེ་ཛེན་ཊི་བྱེད་ཀྱི་འདུག་ཨ་ནི་དེ་མཐོང་བའི་སྐབས་དུ་དངོས་གནས་དཔེ་དེ་དུ་ཨི་མོ་ཤ་ནལ་ཆགས་ཀྱི་འདུག་ཨ་ནི་རང་ཚོ་ཚང་མར་རེ་བ་ཡིན། གང་ཐུབ་ཐུབ་ཅིག་ཁོ་ཚོ་ལ་རྒྱབ་སྐྱོར་གནང་རོགས་བྱེད་རོགས། ཨ་ནི་ཕར་ཕེབས་དང་རོགས། ཡིན་གཅིག་མིན་གཅིག་གཟིགས་ག་ཕེབས་རོགས་གནང་། ང་རང་ཚོ་རེ་བ་ཡིན། སྒང་ལ་ངས་བི་ཌིའོ་ཆུང་ཆུང་ཞིག་བླུགས་བཞག་པ་འདི་གཟིགས་རོགས་གནང་ལོ། ལགས་སོ། བོད་པ་འདི་ནང་ག་རེ་ཡོད་རེད། ལ། ངས་ཟེར་ན། དགོན་པ་འདི་ནང་ལ་ཡ་ཁྱེད་རང་བརྩིས་པའི་གྲྭ་པ་ག་ཚོད་ཡོད། སྔས་མ་ཡིན་ན་1400་ཙམ་ཡོད་རེད། ཡིན་ནའི་ད་ཆ་དུས་ལ་འགྱུར་བ་ཕྱིན་རྗེས་གྲྭ་པ་35་ལས་ཡོད་མ་རེད། གྲོང་གསེབ་ཆུང་ཆུང་དེ་འདྲ་ཅིག་ནང་ལ་དཔྱ་ཁྲལ་ཁྱོན་ནས་སྤྲད་མི་དགོས་པ། རྒྱགས་ཚད་ཟས། རྒྱགས་ཚད་བཏུང་བྱས་དེ་ངས་ལས་ནག་མི་35་ཙམ་ཡོད། ད་དེ་སངས་རྒྱས་ཀྱི་ཐུགས་རྗེ་བཀའ་དྲིན་རང་རེད། སངས་རྒྱས་དངོས་གནས་ཡིན། ཁྱེད་རང་ཚོའི་སངས་རྒྱས་ཀྱི་སྡིགས་ར་འདི་ང་ཚོའི་མེ་མདའ་ལས་ཞེད་སྣང་ཚ་འདུག་ཨ། ད་འདི་མི་ཚང་མ་དྲག་པོའི་དམག་ལས་ཞི་བའི་ཆོས་ལ་དགའ་ཡོད་པ་བྱས། ཆོས། ཁྱེད་རང་གིས་ཤེས་ཀྱི་ཡོད། ཆོས་ཟེར་མཁན་དེ་མི་མང་གི་རྒྱུ་དངུལ་ཧམ་འཕྲོག་བྱེད་ཡ་ལ་ཡ། ཆོས་ཟེར་མཁན་དེ་མི་མང་གི་རྒྱུ་དངུལ་ཧམ་འཕྲོག་བྱེད་ཡ་ལ་ཡ། ལག་ཆ་སྡུག་ཤོས་ཅིག་དང་། ཞེད་སྣང་ཚ་ཤོས་ཅིག་རེད་ད། ད་དེ་ཁྱེད་རང་ལས་ཁག་ཡོད་མ་རེད། ང་ལས་ལན་པ་ཡོད་མ་རེད། ངས་བྱས་ན་ཁྱེད་རང་དཀར་པོར་ཏོག་ཙམ་ཚ་དྲགས་འདུག་ཨོ་ཀ་བ་དེ་ཚོ་པ་ན་ལ་ཁུ་ཅིག་ང་ལ་དགོས་ཡག་དེ་ཁོ་རེད། ད་ལྟ་ང་ལ་ཁོ་རག་ཚར་དུས་ཁྱོད་རང་དགོས་ཡག་མི་འདུག་འོར་དོ། ཉི་མ་ཁ་ཤས་རྗེས་ལ་ཡ། ངས་ཁྱོད་རའི་དགོན་པ་འདི་ས་ཤུལ་རྡོ་ཤུལ་མེད་པ་བཟོས་བཞག་ བོད་ལ་རང་དབང་དང་བདེ་སྐྱིད་ཀྱི་ཉི་མ་མགྱོགས་ལས་མྱུར། རྒན་ལགས། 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 རྒྱ་དམར་གྱི་ཐུགས་བསྐྱེད། བོད་རང་བཙན། རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ལོར་བརྟན། རྒྱ་དམར་མེད་ནས། དགོན་པ་འདི་ནང་ཅ་ལག་དཔེ་ཚོགས་ཚང་མ་ཁྱེར། དེ་མ་གཏོགས་ཚང་མ་རོ་དེ་ཡི་མོ་མི་འདྲ་གི། ཏཱ་ལའི་བླ་མ། དགེ་འདུན་ཆོས་ཀྱི་ཉི་མ། ལྟོས་དང་། ཁྱེད་ཚོ་ལྟོས་དང་། འགྲོ། ང་ཚོ་སྔོན་མ་ནས་ཤི་ཡ་གྲ་སྒྲིག་ཡོད། ཡིན་ནའི། དེ་རིང་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མའི་འཁྲུངས་སྐར་རེད་ལ། ང་ཤི་བའི་ཉི་མ་དེ་ལས་བཟང་ང་ཞིག་ཡོད་མ་རེད། ཚང་མ་དགོངས་དག་ཞུ་ཡ་ཡིན། ཨ་ནི་བི་ཌི་ཡོ་ཚང་མ་ངེད་ཀྱིས་ཆུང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 ་ཁོ་རོབ་ཕྱིན་ཆུང་ཆུང་བླུགས་བཞག་ཡོད། བླུགས་དགོས་རྒྱུ་མཚན་གང་ཡིན་ཟེར་ན། གལ་སྲིད་རང་ཚོས་གལ་སྲིད་བི་ཌི་ཡོ་དེ་གང་ཚ་དེ་དེ་ནང་ཡུ་ཊུབ་ནང་བལྟ་བ་ཡིན་ན་ཨ་ནི་ལའིབ་ཕ་གིར་ལྟ་ག་འགྲོ་མཁན་ཁག་པོ་ཆགས་ཡོད་བསམ་སོང་ར། ཨ་ནི་འོན་ཕྱིན་ངེད་ཀྱིས་བི་ཌི་ཡོ་གང་ཚ་བླུགས་མེད། ཨ་ནི་དགོངས་དག་ཞུ་ཡ་ཡིན། ཨ་ནི། हिंदी में चिकला छुआ छरा। भाई लोग, आपने जो अभी वीडियो देखा है, वो एक्चुअली हमारे तिब्बत में होता है। चीन के द्वारा हमारे जो तिब्बती भाई बहन हैं ना, सारे को ऐसे ही वो लोग अत्याचार करते हैं। एक्चुअली मैंने अभी ये जो वीडियो डाल रखा है, ये छोटा छोटा भाग में काट के मैंने डाल रखा है। एक्चुअली पूरा नहीं डाला, क्योंकि ये अभी हमारे जो, मैंने आपको पहले कहा था, हमारे जो यूथ के जो हेड हैं धर्मशाला में, उन्होंने ये ड्रामा बना रखा है, जो फैक्ट के ऊपर बना रखा है, जो तिब्बत में होता है, होते आ रहा है ना। एक्चुअली मैं, यदि मैं पूरा डाल देता तो एक्चुअली हमारा जो ये टिबेटन यूथ के हेड जो है ना, ये उन्होंने प्रोग्राम रखा है कि हमारे पूरे टिबेटन सेटलमेंट में जाके ये ड्रामा हर जगह दिखाएं और लोगों को जागरूक करें। तो इस वजह से मैंने पूरा वीडियो नहीं डाल रहा हूँ, सॉरी उसके लिए। और होप आप लोगों को अच्छा लगा हो, है ना। और आप लोगों से सहयोग है हम तिब्बती वासियों के लिए। और चीन में जो अत्याचार हो रहे हैं उनके खिलाफ आप भी आवाज़ उठाइए। आप सबसे सहयोग मांगता हूँ। Thank you. जय तिब्बत, जय भारत। གཏམ་བརྗོད་ག་འདྲ་བྱུང་སོང་། གཏམ་བརྗོད་ཡག་པོ་བྱུང་སོང་། ཨ་ནི་གནས་སྟངས། སེམས་པ་སྐྱོ་པོ་བྱུང་། གནས་སྟངས་སྟོན་རྒྱུ་དེ་ཚོ་ག་འདྲ་བོད་ལ་དྲན་སོང་ཉི་མ། དཔེ་དྲན་སོང་། དྲན་སོང་དང་བོད་ལ་ཆེན་པོ་ཆགས་ནས་ཡོང་རེད། དཔེ་ཡག་པོ་བྱུང་སོང་། གཏམ་བརྗོད་ཀྱི་བརྒྱུད་རིམ་ཐོག་ནས་རྣམ་པ་ཚོ་ལ་ངོ་སྤྲོད་བྱེད་ཡག་གི་ལས་རིམ་ཅིག་ཆགས་བསྡད་ཀྱི་ཡོད། ནི། ད་ལྟའི་ཆ་ལ་ང་ཚོ་འདྲ་བ་ཡིན་ན་ས་ཚིགས་10པ་དེ་འདིར་ཆགས་བསྡད་ཡོད། ཕྱི་ཚེས་1ནས་འགོ་བཙུགས་བྱས་དེ་རིང་དེ་ཀ་ལི་མེན་ཊོན་ལ་ང་ཚོ་འབྱོར་ན་དེ་ས་ཚིགས་10པ་དེ་ཆགས་བསྡད་ཡོད། ཁྱོན་བསྡོམས་བྱས་ང་ཚོ་ད་ལྟའི་ཆ་ལ་ས་ཚིགས་ཁག་36ལྷག་ཅིག་ནང་ལོགས་ལ་ཟླ་བ་གཉིས་ནང་ལོགས་ལ་དེ་འདུག་བྱས་བྱས་བཅར་གྱི་ཡོད་ཞུ་ཡ་ཡིན། དེ་རིང་དེའི་གཏམ་བརྗོད་འཁྲབ་བྱས་མི་མང་ལ་གོ་རྟོགས་སྤེལ་ཡ་དེ་ང་ཚོའི་ངོས་ནས་གཞོན་ལྷན་ཚོགས་སྒྲིག་འཛུགས་ཀྱི་ངོས་ནས་ཅིག་དམིགས་ཡུལ་དོན་ཚན་གསུམ་འདྲ་བོ་ཅིག་ཆགས་བསྡད་ཡོད། དང་པོ་དེ་ད་ལྟའི་ཆ་ལ་བོད་ནང་ལོགས་ལ་དམྱལ་བ་མི་ཡུལ་དུ་ལྟ་བུ་ཅིག་ག་དུས་ཡིན་ནའི་དགྲ་བོ་རྒྱ་ནག་གཞུང་གི་འོག་ལ་ང་རང་ཚོའི་གཞིས་ལུས་བོད་མི་ཚོ་ལ་གདུག་རྩུབ་མནར་གཅོད་མྱོང་དང་མྱོང་བཞིན་པ་དེ་ང་རང་ཚོ་དེའི་བཙན་བྱོལ་རང་དབང་ལུང་པའི་ནང་ལ་ཡོད་ཆོག་གི་གཞོན་སྐྱེས་རྣམ་པ་ཚོ་རེད། ད་ནང་བཞིན་ང་རང་ཚོ་མི་རིགས་དེའི་བཙན་བྱོལ་ནང་ལ་ཡོད་པའི་རྒན་གཞོན་བར་གསུམ་ལ་རྒན་པ་རྣམ་པ་ཚོ་གིས་ཧ་གོ་གི་ཡོད་རེད། ཡིན་པས་ནས་ད་ང་ཚོའི་ངོས་ནས་ཧ་གོ་མཁན་ཚོ་ལ་དྲན་གསོ། ད་ནང་བཞིན་ཧ་མ་གོ་མཁན་ལ་ད་ལྟའི་ཆ་ལ་བོད་ནང་ལོགས་ལ་དེ་འདྲའི་གདུག་རྩུབ་མནར་གཅོད་མྱོང་དང་མྱོང་བཞིན་པ་རེད་ད་ལབ་ནས་ངོ་སྤྲོད་བྱས་ཏེ་གཅིག་བྱས། དམིགས་ཡུལ་གཉིས་པ་དེ། ང་རང་ཚོ་གི་པཎ་ཆེན་རིན་པོ་ཆེ། པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགྲ་བོ་རྒྱ་ནག་གཞུང་གིས་བཙན་ཁྲིད་བྱས་རྗེས་ད་ལོ་ལོ་30་འཁོར་འགྲོ་གི་རེད། ལོ་30་དེའི་ནང་ལོགས་ལ་ང་རང་སོ་སོ་ལ་དཔེ་ཅིག་བཞག་པ་ཡིན་ན། ལོ་30་དེའི་ནང་ལོགས་ལ་ཅིག་སོ་སོ་ལོ་ཆུང་དུས་ནས་བྱས་རྗེས་ལོ་30་དེའི་ནང་ལོགས་ལ་ཧྲིལ་པོ་ང་ཅིག་བོད་རྒྱལ་ཁབ་དང་མི་རིགས་བདེན་པའི་འཐབ་རྩོད་ཀྱི་ལས་ཀ་བྱེད་ཀྱི་ཡོད་ནའི་འདྲ་འདུག་ད་ནང་བཞིན་སོ་སོའི་ཅིག་ཏུ་ཚོང་དང་ད་ནང་བཞིན་སོ་སོའི་མི་ཚེ་ནང་ལོགས་ལ་ལོ་30་ཅིག་ལ་ནང་ལོགས་ལ་ཆ་བཞག་པ་ཡིན་ན་སོ་སོའི་མི་ཚེ་ནང་ལོགས་ཀྱི་ལོ་དར་མ་དེ་ཆགས་བསྡད་ཀྱི་འདུག་སོ་སོས་ག་རེ་བྱེད་ཀྱི་ཡོད་ན་བྱེད་ཐུབ་མཁན་ཅིག་དང་སོ་སོས་ག་འདྲས་ཅིག་བྱེད་ཡོད་ན་བྱེད་ཐུབ་མཁན་ཅིག་ཡིན་པས་ནས་ང་རང་ཚོ་པཎ་ཆེན་རིན་པོ་ཆེ་མཆོག་འདྲ་བོ་ཅིག་ཆ་མཚོན་པས་ན་ཅིག་དགྲ་བོ་རྒྱ་ནག་གཞུང་གིས་བཙན་ཁྲིད་བྱས་རྗེས་ད་ལྟའི་ཆ་ལ་ལོ་30་འཁོར་བསྡད་ཡ་དེ་སྤྱི་ཟླ་4་པའི་ཚེས་25་དེ་ང་ཚོ་ད་ལའི་གཏམ་རྒྱུད་རུ་ཁག་དེ་ཆ་ཚང་གི་གཞོན་ནུ་ཚོགས་སྒྲིག་འཛུགས་ཀྱིས་ཅིག་གཞི་རྒྱ་ཆེ་བའི་ལས་འགུལ་ཅིག་ཆགས་བསྡད་ཀྱི་ད་ནང་བཞིན་ཚེས་25་དེ། ང་རང་ཚོ་གི་པཎ་ཆེན་རིན་པོ་ཆེ་གི་གདན་ས་བཀྲ་ཤིས་ལྷུན་པོ། སྦེལ་ཀོབ་གི་བཀྲ་ཤིས་ལྷུན་པོ་ལ་ང་ཚོས་གཞི་རྒྱ་ཆེ་བའི་ལས་འགུལ་གཅིག་བསྒྲིགས་བསྡད་ཡོད། ང་ཚོའི་དམིགས་ཡུལ་དོན་ཚན་གསུམ་པ་དེ། ད་ལྟ་མཐའ་མ་དེ་ལ་ཁོང་རྣམ་པ་ཚོ་གིས་འབོད་སྐུལ་ཞུས་པ་ནང་བཞིན། ང་ཚོ་དེའི་བཙན་བྱོལ་རང་དབང་ལུང་པའི་ནང་ལོགས་ཡོད་ཆོས་ཀྱི་ང་རང་ཚོ་བོད་པ་ཚང་མ་ལོག་རྡོག་རྩ་གཅིག་སྒྲིལ་བྱེད་རོགས་གྱིས། ང་རང་ཚོ་དེའི་ནང་ལོགས་ལ་ཆུང་ཙག་ཆུང་ཙག་ཅིག་ལ་ཕན་ཚུན་སྒང་ཅིག་དཀའ་ངལ་འཕྲད་ཞོར་དེ་ལ་ཞེ་པོ་ཅིག་ཤུགས་རྒྱབ་བྱས། ཅིག་ཁོའི་ཤོག་ཁག་ངའི་ཤོག་ཁག་ཁོའི་ཕྱོགས་གཏོགས་ངའི་ཕྱོགས་གཏོགས་ལབ་ནས་དེའི་བཙན་བྱོལ་རང་དབང་ལུང་པའི་ནང་ལོགས་ལ་ད་ལྟའི་ཆ་ལ་ཅིག་དེ་འདྲའི་མ་དགོས་ཡ་ཅིག་དེ་འདྲའི་འཁྲབ་བསྡད་ཡ་དེ་ངེས་པར་དུ་ཉི་མ་དེ་རིང་ནས་བྱས་བྱས་མཚམས་བཞག་རོགས་གྱིས། ང་ཚོ་ཚང་མ་ལོག་རྩོད་དགོས་ཡ་དེ་འཐབ་རྩོད་དེ་རྩོད་བྱས་འཐབ་རྩོད་དེ་མུ་མཐུད་བྱས། གང་ལྟར་གཞིས་ལུས་བོད་མི་ཚོ་གི་རེ་བ་ད་ནང་བཞིན་རྒྱལ་གཅེས་དཔའ་བོ་དཔའ་མོ་ཚོ་གི་བློས་བཏང་བྱས་བྱས་ཁོ་རང་ཚོ་གི་རེ་བ་བརྒྱབ་བསྡད་རྒྱུ་དེ་མ་འགྲུབ་ཀྱི་བར་དུ་ང་ཚང་མ་ལོག་གི་འགན་འཁྱེར་བྱས་གཞོན་སྐྱེས་རྣམ་པ་ཚོ་ཡིན་པས་ན་ངེས་པར་དུ་འཐབ་རྩོད་ཐོག་ལ་འགན་འཁྱེར་བྱས་ང་ཚང་མ་ལོག་བྱས་ཡ་དེ་གཞོན་ནུ་ཚོགས་ཀྱི་སྒྲིག་འཛུགས་ཀྱི་དམིགས་ཡུལ་དོན་ཚན་གསུམ་པ་དེ་ཆགས་བསྡད་ཀྱི་ཡོད། དེ་ཙམ་པ་ད་སྤྱི་ཡོངས་ཀྱི་དེ་རིང་དེ་སྤྱི་བཏང་མི་དེ་མང་པོ་ཅིག་ཡོད་ཀྱི་ང་ཚོའི་ངོས་ང་རང་འགྲོ་བས་ན་དེ་སླེབས་པ་དེ་ཐེངས་མ་དང་པོ་ཅིག་ཆགས་བསྡད་ཀྱི་ཡོད། ང་རང་ཚོ་དེ་དོན་གྲུབ་གླིང་ནང་ལོགས་ལ་ཏོག་ཙམ་མི་མང་ང་ཅིག་འཛོམས་ཀྱི་རེད་བསམ་གྱི་སླེབས་པ་ཡིན་པས་ནས་མི་ཕེབས་མཁན་རྣམ་པ་ཚང་མ་ལོག་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་བཀའ་དྲིན་ཆེ། སླད་མ་འོངས་པ་ལ་སོ་སོའི་རྒྱལ་ཁབ་དང་མི་རིགས་བདེན་པའི་འཐབ་རྩོད་ཀྱི་ཆེད་དུ་དེ་བ་ལ་ཅིག་ལས་འགུལ་སྤེལ་སྙིང་སླེབས་པ་ཡིན་ན་ངེས་པར་དུ་རྒྱབ་སྐྱོར་གནང་རོགས་གྱིས་ཞུ་ཡ་ཡིན། གཞོན་ལྷན་ཚོགས་སྒྲིག་འཛུགས་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་དུས་ད་ལྟ་བར་དུ་ཅིག་ང་རང་ཚོ་དེའི་བཙན་བྱོལ་ལུང་པའི་ནང་ལོགས་ཡོད་ཆོག་གི་བོད་མི་ཚང་མ་ལོག་གི་རྒྱབ་སྐྱོར་དང་ཡིད་ཆེས་དང་རེ་བ་བཅོལ་བྱས་གཞོན་ལྷན་ཚོགས་སྒྲིག་འཛུགས་ཀྱིས་ད་ལྟ་བར་དུ་རྒྱལ་ཁབ་དང་མི་རིགས་བདེན་པའི་འཐབ་རྩོད་ཀྱི་ཆེད་དུ་ང་ཚོས་ལས་ཀ་བྱེད་བསྡད་དེ་རྣམ་པ་ཚོ་གི་རྒྱབ་སྐྱོར་ལ་བརྟེན་བྱས་ང་ཚོ་བྱེད་ཐུབ་པ་དེ་ཆགས་བསྡད་ཀྱི་ཡོད། མུ་མཐུད་བྱས་རྣམ་པ་ཚོ་གི་རྒྱབ་སྐྱོར་གནང་རོགས་གྱིས་ལབ་ནས་འབོད་སྐུལ་ཞུ་གི་ཡོད་ལ། ད་ནང་བཞིན་ང་ཚོའི་ངོས་ནས་རྣམ་པ་ཚོ་གི་ག་དུས་ནས་རྒྱབ་སྐྱོར་གནང་གི་རེད་བསམ་ཡ་གི་ཡིད་ཆེས་ཡོད་ཞུ་ཡ་ཡིན།